Welcome back to Deep Platform. Please subscribe. ཀ་ལ་ང་གཉིས་ཞེ་པོ་ཅིག་འཁོན་འཛིན་ཡོད་པའི་བཟོ་འདྲ་སྤྱི་ཚོགས་ནང་བཤད་ཀྱི་འདུག་བ་ཀྱེ། འཁོན་འཛིན་ཟེར་ཡ་དེ་ཚིག་གཅིག་མེད་ད་ང་གཉིས་བར་ལ། ང་གཉིས་འཆམ་ཐག་ཆོད་ཡོད་རེད་མ་གཏོགས་ངའི་ངོས་ནས་དཀའ་ངལ་ཅི་ཡང་མེད། ཤ་ཚིག་ཁ་ལ་གཏམ་སྙན་མེད་ཟེར་ནས་ད་ལྟ་བར་དུ་ལོ་5་གི་ནང་ལ་སྡུག་སྐད་རྒྱག་དགོས་ཡ་དེ་དེ་གི་ཆེད་དུ་རྒྱག་ཡིན་མ་གཏོགས་ང་གཉིས་བར་ལ། མགུལ་བརྙན་བཏང་ན་རེད། ཨ་ཁུ་ཕག་པ་བཟོ་ན་རེད། མ་བཟོ་ན་རེད། ཁྱད་པར་གང་ཡང་ཡོད་མ་རེད། དེ་ཅིག་ད་ད་ལྟ་ང་བཤད་ཡ་དེ་ཨ་ཁུ་ཕག་པ་སྐོར་ལ་ཡིན་རང་འཇགས། མཚམས་རེ་མཚམས་རེ་ངའི་སེམས་པའི་ནང་ལ་ཡ། གངས་ཅན་སྐྱིད་གཤོངས་ནང་ལ་ཡོད་པའི་དཔའ་དང་དཔེའུ། འདི་འདྲའི་འདི་འདྲའི་བྱས་ནས་འགྲོ་ཡོང་བའི་སྐབས་ལ། ཁ་ཤས་ལ་སྤྱན་གྱིས་གཟིགས། ཁ་ཤས་ལ་མིག་གིས་བལྟས། དེ་འདྲའི་གི་གནས་སྟངས་དེ་ཡོང་བསྡད་འདུག་ད། སྐུ་བའི་ཆེད་དུ་ཐུགས་ཁག་འཁྱེར་ཡོད་མ་རེད། སྤྱི་འཐུས་མཁན་པོ་བཀའ་དྲིན་དངོས་གྲུབ་ཟེར་རྣམས་ལ་ལས་རིམ་རྣམས་ཡར་སོང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཡི་གེ་ན་ཡོད་པ་ཙམ་མ་ལགས། རྒྱ་ཆེ་དམངས་གཙོ་མཁྱེན་དགོས་རེད་བ། རྒྱལ་རབས་ལོ་རྒྱུས་བསྟན་པའི་རེད་དང་རྒྱལ་དར་བསྟན་པའི་བསྟན་མ་ཁག་ལ་གསུངས་དེ་ལ་དཀའ་ལས་ཅི་འདུག་ད་གིན་གོང་དུ་ཞུས་ཡིན་པ་དེ་བཟོ་བཅོས་ཚིག་བརྗོད་དེ་རྒྱལ་དར་གྱི་འབྲེལ་བའི་ཐོག་ནས་ཡར་སླེབས་ཀྱི་རེད་བ། ཚང་མ་གིས་གཟིགས་བསྡད་རེད། གྲོས་ཚོགས་འཐུས་མི་རྣམ་པས་དེ་ག་རང་མཁྱེན་དགོས་རེད། གཟིགས་མཁན་རྣམ་པ་གིས་དེ་ག་རང་གཟིགས་བསྡད་ཀྱི་རེད། ད་དེ་ཡོང་སྲིད་ཡོང་སྲིད་དུས་ཚོད་འཕྲོ་བརླག་རང་རེད་བ། ད་དེ་ཕན་ཐོགས་སུ་གང་ཡང་མི་འདུག་བ་དེ། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་དོན་ཚན་བཞི་པ་རྒྱལ་དར་གྱི་བྱུང་རིམ་ལ་ཡ་བཟོ་བཅོས་གྲོས་ཆོད་ཅིག་བཟོ་བཅོས་ཁྲིམས་འཆར་ཅིག་འཁྱེར་ཤག་དེ་བྱས་དུས་སྒང་ལ་ང་ད་འདི་གཉིས་ལ་ཁྱད་པར་ཆེན་པོ་གང་ཡང་མཐོང་མ་སོང་། དེ་ཡིན་ཙང་བཟོ་བཅོས་དེ་འགྲོ་ན་རེད། ཨ་ནི་ཚོགས་ཆུང་གི་དེ་ཡོད་པ་དེ་འགྲོ་ན་རེད། དེ་གཉིས་ལ་ཁྱད་པར་གང་ཡང་མཐོང་མ་སོང་། གང་འགྲོ་ན་འགྲིག་གི་འདུག་དེ་ནས་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གིས་རང་རྣམ་རྟོག་གི་སྡུག་བསྔལ་འདྲ་བོ་བྱས་ནས་འདིའི་བྱུང་རིམ་དེ་དེ་ལ་འགྲོ་བཞག་ན་ང་ཚོ་བོད་ཀྱི་ལོ་རྒྱུས་དེ་བས་ཞེ་པོ་ཅིག་མེད་པ་བཟོས་བཞག་ཡ་འདྲ་བོ། དེ་འདྲའི་གི་རྣམ་རྟོག་འདྲ་བོ་ཞིག་དང་དེ་འདྲའི་གི་སེམས་འཚབ་འདྲ་ཅིག་འདུག་ངས་འདི་དོ་བདག་རང་ཉིད་ཀྱི་བོད་ཀྱི་རྒྱལ་རབས་ལོ་རྒྱུས་དེ་ལ་རྒྱུས་མངའ་ག་ཚོད་ཅིག་ཡོད་ན་དེ་མེད་པའི་གི་ཡང་ཅིག་ད་དེ་ང་རང་མ་ཤེས་གཞན་དག་དེ་ཅིག་ཤེས་འོང་དུ་མེད་འགྲོ་འདྲ་བསམ་པ་མེད་འགྲོ་བསམ་གི་འདུག་རྒྱུ་མཚན་ག་རེ་ཟེར་ན། ང་ཚོ་ཚོགས་ཆུང་ངོས་ནས་བོད་ཀྱི་རྒྱལ་དར་ནི་དུས་རབས་7་པའི་ནང་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོའི་སྐུ་དུས་སུ་བྱུང་བ་ཡིན་ཟེར་ལབ་པ་རེད། ལོ་རྒྱུས་བྱུང་རབས་ལོ་རྒྱུས་ཡོད་པའི་བྱུང་རབས་ལོ་རྒྱུས་དེ་ཡོད་རེད་ལབ་ཡོད་རེད། མ་གཏོགས་བོད་ཀྱི་རྒྱལ་པོ་ཐོག་མ་དེ་སྲོང་བཙན་སྒམ་པོ་རེད་ལབ་ཡོད་མ་རེད། དེ་སུ་གཅིག་གིས་ལབ་གི་མ་རེད་དེ། ད་ག་ནང་བཞིན་བོད་ཀྱི་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོ་རེད་ལབ་འོང་དུས་སྒང་ལ་ཨོ་ད་དེ་ལབ་ཉན་ས་མ་རེད། དེ་སྔོན་ལ་མང་པོ་ཅིག་ཡོད་རེད་ལ། མདོར་བསྡུས་ན་ཅིག་རང་གིས་མ་ཤེས་མི་ལ་ཡིད་ཆེས་བྱེད་མ་ཐུབ། དེའི་བར་དུ་དེ་ལ་ཨ་ནི་བསམ་ཚུལ་དེ་འདྲ་བཤད་བསྡད་ན་ཡོང་གི་མ་རེད་ཟེར། མདོར་བསྡུས་ནས་ངས་ཁ་སང་ཚོགས་ཆུང་ངོས་ནས་འདི་གསལ་བོ་ག་རེ་ཞུས་ཡོད་ལབ་ན། བོད་ཀྱི་རྒྱལ་དར་སེང་གེ་རྒྱལ་དར་ངོ་ལ་སེང་གེ་ཡོད་པའི་ལོ་རྒྱུས་དེ་ང་ཚོས་ཁུངས་ག་ཚོད་དེད་པ་ཡིན་ན་ཡང་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་ཨ་ནི་རུ་བཞི་དམག་དར་གྱི་ནང་ལོགས་ལ་ཡང་ཨ་ནི་དང་པོ་སེང་གེ་ཡོད་རྒྱུ་དེ་བྱུང་ཤག་ཟེར། དེ་ནས་འགོ་བཙུགས་ཤག་ཟེར་གྱི་ཡོད་མ་གཏོགས། ཆོས་རྒྱལ་སྲོང་བཙན་སྒམ་པོའི་གོང་ལ་ཡང་བོད་ལ་རུ་དར་མེད་པ་དང་དེ་འདྲ་རྩ་བ་ཉིད་ནས་འདི་སྟོན་གྱི་ཡོད་མ་རེད། གལ་སྲིད་ཆོས་རྒྱལ་སྲོང་བཙན་སྒམ་པོའི་གོང་གི་རྒྱལ་རབས་སྐབས་སུ་དམག་དར་ཡོད་པ་དང་དམག་དར་སྒང་ལ་སེང་གེ་ཡོད་པ་ཅིག་སྟོན་ཡ་ཡོད་ན། ད་ཏན་ཏན་རྒྱུ་མཚན་དང་ཁུངས་ལུང་ཡོད་པ་ཆགས་རེད་མ་གཏོགས། ང་ཚོ་གི་ད་ལྟ་བོད་ཀྱི་རྒྱལ་དར་དེ་སེང་གེའི་རྒྱལ་དར་དེ་རེད་བ། ད་དེའི་གོང་དུ་ཡང་དེ་འགྲོ་དུས་དེ་འདྲས་ཅིག་ལ་དེ་འགྲོ་གི་རེད་ཟེར་ལབ་དུས་སྒང་ལ་དེའི་གོང་ལ་རུ་དར་དང་རྒྱལ་དར་མེད་པ་དེ་མཚོན་ཐུབ་ཀྱི་མ་རེད། དེ་འདྲས་ཡིན་ཙང་དེ་འདྲས་ཀྱི་ཨ་ནི་དགོངས་ཚུལ་དེ་བཞེས་དགོས་ཀྱི་མ་རེད། ད་དེ་འདྲས་མ་ཡིན་པ་བྱས་ནས་ད་ལྟ་བཟོ་བཅོས་འཁྱེར་ཡ་དེའི་སྒང་ལ་ཡ་ད་བམ་བམ་འགྲོ་ཅིག་ས་མཚམས་མ་བཟོས་བྱས་ནས་སྟོང་ཕྲག་མང་པོ་འགྲོ་ཡོད་རེད་ལབ་བྱས་ནས་ད་དེ་འདྲས་འདྲ་ཅིག་སྒང་ལ་བཞག་བཞག་ན་ཡང་ཁྱད་པར་གང་ཡང་མི་འདུག་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ད་འདི་ནི་ཡར་ལོངས་ནས་དམིགས་བསལ་ལན་འདེབས་བྱ་ཡ་དེ་འདྲའི་གང་ཡང་མེད། ཡིན་ན་སོ་སོ་ཤེས་དགོས་ཡ་དང་། ང་ཡང་ཅིག་ལོ་རྒྱུས་མཁས་པ་དེ་འདྲའི་གང་ཡང་མེད། ཡིན་ན་དེབ་ཁ་ཤས་ཀློག་མྱོང་། རྒྱལ་རབས་ལོ་རྒྱུས་ཡིན་ན་འདྲ། དེ་འདྲའི་ནམ་རྒྱུན་དོ་སྣང་བྱེད་བསྡད་མཁན་ཅིག་དང་། ཨ་ནི་དེབ་ཁ་ཤས་ཤིག་ཀློག་བསྡད་པ་ཡིན་པ་སོང་ཙང་། ཨ་ནི་དེའི་ནང་གང་མཐོང་བ་དང་། ཨ་ནི་དེ་འདྲའི་ཐོག་ལ་མར་འགྲེལ་བཤད་རྒྱག་དགོས་ཡ་དེ་འོས་འགན་ཅིག་ཆགས་བསྡད་པ་སོང་ཙང་། ཨ་ནི་དེ་སྔོན་འགྲེལ་བཤད་ཞུ་ཡ་ད་ག་རང་ཡིན་ལ། ད་ལྟ་ཡང་འདི་ནས་ཚིག་ཁ་ཤས་ཞུ་ཡ་ཡིན། དེ་ཡང་སོ་སོ་གི་དེ་དང་འབྲེལ་བའི་ཐོག་ནས་ཞུ་བསྡད་ཀྱི་ཡོད། འོ་དེ་ཞུ་ཡ་ཡིན། རྩ་བའི་གི་ད་ང་ཚོ་བོད་ཀྱི་རྒྱལ་རབས་ལོ་རྒྱུས་དེ་ཚོ་ཤེས་དགོས་ན་ང་ཚོ་སྐར་མ་ཁ་ཤས་དང་གྲོས་ཚོགས་ར་བ་འདིའི་ནང་ལོགས་ལ་ལམ་སང་དཔང་རྟགས་བསྟན་བཏང་ཡ་དང་སྐར་མ་ཁ་ཤས་ཤེས་ཐུབ་ཡ་རྫོགས་འགྲོ་ཡ་གི་མ་རེད། ང་ཚོ་ཚང་མས་ཤེས་མཁྱེན་པ་འདྲ་བོ་རེད། ཡིན་པ་ཡིན་ན་ལས། གང་ལྟར། ལོ་རྒྱུས་ཟེར་ཡ་དེ་ཉམས་ཞིབ་བྱེད་དུས་ང་དེ་འདྲ་གོ་མྱོང་། གཡས་གཡོན་གྱི་རྒྱལ་ཁབ་དེ་ཚོ་ཡིན་ན་དེའི་གི་དཔལ་ཡོན་དང་རྒྱལ་རབས་ལོ་རྒྱུས། ད་ག་ནང་བཞིན་ནས་སོ་སོ་གི་རྒྱལ་རབས་ལོ་རྒྱུས་དེ་འདྲ་མང་པོ་ཅིག་ལ་གོ་བསྡུར་བྱེད་དགོས་ཡ། བསྡུར་དགོས་ཡ། ཞིབ་བསྡུར་བྱེད་དགོས་ཡ་དེ་འདྲ་མང་པོ་ཅིག་ཡོང་གི་ཡོད་རེད། བྱས་ཙང་དེ་འདྲའི་གནས་སྟངས་གཅིག་རེད། གཉིས་པ་དེ། ད་ལྟ་གོང་དུ་བཀུར་འོས་སྤྱི་འཐུས་ཅིག་དུས་རབས་བདུན་པའི་སྔོན་དུ་ཡིན་ནའི་ང་ཚོ་དེ་དཔེར་ན་དམག་དར་ཟེར་ན་འདྲ། གང་ལྟར་རུ་དར་ཟེར་ན་འདྲ། དུས་ཚོད་ཀྱི་དཔང་རྟགས་ཡོང་ན་བཏང་ཤོག་གསུངས་པ་རེད། ད་དེའི་སྔོན་དུ་ག་འདྲ་ཞིག་བྱུང་བ་རེད་ཟེར་ང་ཚོ་ལོ་རྒྱུས་དཔྱད་ཞིབ་བྱས་པ་ཡིན་ན། དཔེར་ན་དུས་རབས་བདུན་པའི་སྐབས་སུ་ཡིན་ན་བོད་ཀྱི་རྒྱ་ཁྱོན་འདྲ་བོ་ག་འདྲ་ཅིག་རེད། དེའི་སྔོན་དུ་བོད་ཀྱི་ཆབ་སྲིད་འདྲ་བོ་རྒྱ་ཁྱོན་ག་འདྲ་རེད། མང་པོ་ཅིག་ལ་ང་ཚོ་བསམ་བློ་འཁོར་དགོས་ཆགས་ཀྱི་ཡོད་རེད། དེ་མ་བརྩིས་པའི་བོད་རྒྱལ་ཐོག་མ་གཉའ་ཁྲི་བཙན་པོའི་སྔོན་དུ་རྒྱལ་ཕྲན་སིལ་མ་12་བྱུང་བ་རེད། དེ་ཚོའི་རྒྱལ་ཕྲན་དེ་ཚོ་ག་འདྲ་ག་འདྲ་རེད། དེའི་ནང་ལོགས་ལ་རྒྱལ་ཕྲན་སིལ་མ་12་ནང་ལོགས་ལ་རྒྱལ་ཕྲན་གཅིག་དེ་ཞང་ཞུང་གི་རྒྱལ་ཁབ་ཆགས་ཡོད་རེད། བྱས་ཙང་ངས་ཁ་སང་ཞུས་པ་རེད། ཞང་ཞུང་གི་རྒྱལ་ཁབ་མཐའ་མ། དུས་རབས་བརྒྱད་པའི་སྐབས་སུ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་སུ་གང་ལྟར་ཞང་ཞུང་གི་རྒྱལ་ཁབ་དེ་དབང་དུ་བསྡུས་པ་རེད། ཞང་ཞུང་གི་རྒྱལ་པོ་མཐའ་མ་ལི་མིར་ཀྱཱ་དེ་དུས་བཀྲོངས་པ་རེད། དེ་ང་ཚོ་ཧ་གོ་གི་རེད། བྱས་ཙང་དེ་ནི་དེའི་གི་ངའི་ཐམ་ཀ་དེ་དཔང་རྟགས་ཡོད་རེད་ཟེར། ད་ལྟ་རྒྱལ་བ་སྨན་རི་གི་བླ་བྲང་ནང་ལ་ད་ལྟ་གནས་དུ་ཡོད་རེད་ཟེར། དེ་ཡང་རྒྱུ་ཆ་དང་བཅས་པ་ངས་ཞུས་ཡོད། དེའི་གི་ངོ་ལ་ཡི་གེ་ག་རེ་ཡོད་ཟེར་ན་ཞང་ཞུང་གི་ཡི་གེའི་ཐོག་ལ་ཡོད་རེད། དེ་སུ་གཅིག་གིས་བཟོ་བཅོས་རྒྱབ་ཡོད་ཀྱང་མ་རེད། རྣམ་པ་ཚོ་དེའི་ཐོག་ལ་ཅིག་དཔྱད་ཞིབ་འདྲ་བོ་གཟིགས་ཞིབ་གནང་དགོངས་ན་བཏང་ན་འགྲིག་གི་རེད། བལྟས་ན་འགྲིག་གི་རེད། དེ་ཚོ་ལྟ་ཐུབ་ན་ཡག་པོ་ཡོད་རེད། དེ་ངས་བྱས་ཙང་ངས་རྒྱུ་མཚན་ག་རེ་བཤད་དགོས་རེད་ཟེར་ན། ཞང་ཞུང་གི་རྒྱལ་ཁབ་དེ་ལ་རྒྱལ་རྟགས་དང་དེ་འདྲའི་གི་བྱུང་རབས་ལོ་རྒྱུས་དེ་འདྲའི་གི་དཔང་རྟགས་ཡོད་ན། བོད་ཀྱི་རྒྱལ་ཁབ་རྒྱལ་པོ་གཉའ་ཁྲི་བཙན་པོ་ནི་དེའི་སྔོན་བྱུང་ཚར་བ་རེད། གང་ལྟར་དེ་འདྲའི་གི་ཁོ་ཡོད་བསྡད་པ་ཅིག་རང་བཞིན་གྱིས་གྲུབ་ཀྱི་རེད་ཟེར་དེ་གཅིག་རེད། ད་ག་ནང་བཞིན་གྱི་སྲོང་བཙན་སྒམ་པོའི་སྐབས་སུ་ཡིན་ན། བོད་ཀྱི་མཐའ་བཞི་གི་རུ་མ་རུ་བཞི་ཟེར་ན་གང་ལྟར་རུ་མཚོན་མང་པོ་ཡོད་རེད། ང་ཚོ་རུ་དར་མང་པོ་ཡོད་རེད། བྱུང་ཡོད་རེད། དེའི་གི་རུ་དར་དེ་ཚོའི་ངོ་ལ་ཡིན་ན་སེང་གེ་གཅིག་པུ་མ་རེད། ཁྱུང་དང་། ཨ་ནི་སེང་གེ་དང་། དེ་མ་ཡིན་པའི་གི་ང་ཚོ་འབྲུག་དང་དེ་འདྲའི་བྲིས་ཆོག་གི་རུ་དར་ལ་ཡོད་རེད། ལོ་རྒྱུས་ནང་ལ་ང་ཚོ་མཐོང་ཡ། བྱས་ཙང་དེའི་གི་སྔོན་དུ་བོན་པོའི་གི་ལོ་རྒྱུས་ནང་ལ་ད་ཤེས་ན་ཕལ་ཆེར་སྙན་པོ་འདྲ་ཡོད་ཀྱི་མ་རེད། རུ་མཚོན་ཟེར་ཡ་དང་རུ་དར་ཟེར་ཡ་དང་དེའི་སྔོན་དུ་ཡིག་ཆ་རྙིང་པ་གི་ནང་ལོགས་ལ་མང་པོ་བཏང་ཡོད་རེད། བྱས་ཙང་ང་ཚོ་ག་རེ་བྱེད་དགོས་ཟེར་ན། ད་ལྟ་འདིའི་གི་རྒྱལ་དར་དེ་བྱུང་ཁུངས་ཡང་འདས་དུས་ང་ཚོ་དམག་དར་ཟེར་ན་འདྲ་གི་རུ་དར་ཟེར་ན་དེ་ཚོ་ང་ཚོ་ཁུངས་སྐྱེལ་དགོས་ར། བྱས་ཙང་དེ་འདྲའི་སྐྱོར་ཆོག་དགོས་ན་དེའི་སྔོན་དུ་ཡོད་པ་དེ་གྲུབ་དགོས་རེད་ཟེར་ནས་དེ་སྒྲུབ་རྩིས་བཀོད་དགོས་རེད། དཔེར་ན། སྲོང་བཙན་སྒམ་པོའི་སྐབས་ཟེར་ན་བོད་རུ་བཞི་མ་གཏོགས་ཁྱབ་ཀྱི་ཡོད་མ་རེད། བོད་ཁམས་ཆ་ཚང་། དེ་མ་ཡིན་པའི་གི་ང་ཚོ་བོད་ཀྱི་རྒྱལ་ཁམས་ག་ཚོད་ཡོད་རེད། རྒྱལ་ཕྲན་ག་ཚོད་ཡོད་རེད། དེ་ཚོ་ཚང་མ་བོད་ཀྱི་དེའི་གི་རིག་གནས་དང་ལོ་རྒྱུས། རྒྱལ་རབས་ག་རེ་ཡིན་ན་བོད་ཀྱི་རྒྱལ་རབས་མ་རེད་ཟེར་ན་ང་ཚོ་སྒྲུབ་ཐུབ་ཀྱི་མ་རེད། བྱས་ཙང་དེ་ཚོ་ཚང་མ་ང་ཚོ་དགོངས་པ་བཞེས་དགོས་ཡག་གི། ང་ཚོ་ལོ་རྒྱུས་བཤད་དུས་དེ་འདྲའི་མང་པོ་ཅིག་ལ་དགོངས་པ་བཞེས་དགོས་ཡག་རེད་མ་གཏོགས་པའི། ཚིག་གི་བར་ཡ་ཚིག་རིས་ཅིག་ཁོ་པ་ཚང་དེ་གཅིག་པོ་ཟེར་ནས་ང་ཚོ་སོང་བ་ཡིན་ན་དེ་ཏག་ཏག་བསྡད་གི་མ་རེད། མཁས་དབང་ནམ་མཁའི་ནོར་བུ་ད་རེས་འདི་ནང་ངས་དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་ཞུས་པའི་ཐོག་ནས། ད་རེས་ཅིག་གསུངས་སོང་། ད་ག་རང་རེད། མཁས་དབང་ནམ་མཁའི་ནོར་བུ་འདྲ་བོ་ན་བོན་པོ་མ་རེད་ད། དེ་མ་གཏོགས་ད་དེང་སང་དེ་འདྲའི་འདྲ་བོ་ཅིག་ཆགས་འགྲོ་གི་འདུག་བ། དཔེར་ན་བོན་པོའི་སྐད་ལ་ཡིན་ན་ཁོ་རང་ཅིག་ལབ་བསྡད་ཡ་རེད། ད་ཁོ་རང་ཞེན་ཁོག་འདྲ་བོ་རེད་བསམ་བསམ་མང་པོ་ཅིག་ཚོར་བ་དེ་སླེབས་ཀྱི་ཡོད་རེད། ཧ་གོ་གི་ཡོད། བོན་པོ་མ་རེད་ད་མཁས་དབང་ནམ་མཁའི་ནོར་བུ། དེའི་སྔོན་དུ་དུས་རབས་བདུན་པའི་སྔོན་དུ་ངས་དེ་ནས་གསལ་བོ་ཞུ་གི་ཡིན། ཡི་གེ་ཡོད་པའི་སྒྲུབ་བྱེད་རབ་དང་རིམ་པ་བཀོད་ཡོད་རེད། དེ་ཡང་མཁས་དབང་ནམ་མཁའི་ནོར་བུས་སྐྱབས་མགོན་རིན་པོ་ཆེ་ལ་ཞུས་ཡོད་རེད། དེའི་སྐོར་ལ་ཞང་ཞུང་གི་ཡི་གེ་འདུག་ཟེར་ནས་སྐྱབས་མགོན་རིན་པོ་ཆེ་ཞལ་དྲོན་མོའི་ནང་བཀའ་སློབ་ཕེབས་པ་རེད། ང་ཚོ་ཞང་ཞུང་ཡི་གེ་ལ་ཅི་འདུག་ཨ་ཟེར། དེའི་སྔོན་དུ་དེ་ང་ཚོ་དཔྱད་པ་བྱེད་དགོས་ཀྱི་འདུག་ཟེར། བོད་ཀྱི་ཡི་གེ་དེ་ནས་བྱུང་རེད་ཟེར། མཁས་དབང་ནམ་མཁའི་ནོར་བུས་དེ་ནས་གསུངས་སོང་ཟེར་ནས་སྐྱབས་མགོན་རིན་པོ་ཆེ་ཞལ་དྲོན་མོའི་ནང་གསུངས་ཡོད་རེད། དེ་ཚོ་ང་ཚོ་ཚང་མ་བསམ་བློ་འཁོར་དགོས་ཀྱི་རེད། བྱས་ཙང་དེ་འདྲ་ཡིན་དུས་འདི་ཚོའི་གི་ཐོག་ལ་ཡིན་ན་ང་ཚོ་ད་རེས་འདི་ལ་ད་རེས་གོང་དུ་གསུངས་སོང་། ད་ག་རང་རེད། གྲོས་ཚོགས་འཐུས་མིའི་ནང་ལ་ང་ཚོ་རྒྱལ་རབས་ལོ་རྒྱུས་ག་ཚོད་ཅིག་ལ་དང་པོ་དེབ་ཀློག་མྱོང་མཁན་ག་ཚོད་བྱུང་ཡོད། འདི་ཚོ་ད་རེས་ལག་པ་མང་ཉུང་བྱེད་ཡ་མ་རེད་ཟེར་ནས་ད་རེས་སྔོན་དུ་ངས་ང་ཚོ་ཆེད་འཛུགས་ཚོགས་ཆུང་གཏོང་གི་འདུག་རྒྱུ་མཚན་དེ་རེད། ཆེད་འཛུགས་ཚོགས་ཆུང་བཙུགས་ན་ཡིན་གཅིག་མིན་གཉིས་གྲོས་ཚོགས་འཐུས་མི་ཡིན་གཅིག་མིན་གཉིས་བཙུགས་དགོས་ཡ་ཡོད་མ་རེད། མཁས་དབང་ཉམས་ཞིབ་པ་དེ་འདྲའི་ཐོག་ལ་ཆེད་འཛུགས་ཚོགས་ཆུང་བཙུགས་ནས་ ང་ཚོ་དེ་འདྲའི་སྤྱན་ཞབས་བྱས་ན་འདི་ནི་མཁས་པ་ཡིན་ན། ཚད་ལྡན་པ་ཅིག་ལ་ང་ཚོ་ཆགས་ཀྱི་རེད་བ། དེ་ང་ཚོ་ད་ག་སེ་ཅིག་ལུང་ཚན་བྱེ་བྲག་པ་དང་ཚོགས་པ་བྱེ་བྲག་པ་ཅིག་གཏན་འབེབས་བྱེད་དགོས་མ་གཏོགས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཁྲིམས་གཏན་འབེབས་བྱེད་དགོས་རེད། བྱས་ཚར་དུས་མ་འོངས་པ་གཞན་པ་ཅིག་གིས་རྒྱ་ནག་ཡིན་ན་འདྲ་དེ་མ་ཡིན་པའི་ཁྱེད་རང་ཚོ་ལོ་རྒྱུས་དེ་འདྲ་རེད་འདུག་དེ་འདྲའི་བྱུང་ཕྱོགས་རེད་འདུག་ཟེར་ནས་བཤད་པ་ནི་ང་ཚོ་ཁ་རྫོགས་ཡོད་ཀྱི་ནི་བསྡད་ཡ་རེད། འདི་ཅི་སུ་ཅི་གྱོང་རག་འགྲོ་ཁེ་རག་འགྲོ་ངས་ད་རེས་དཔེ་དང་པོ་གོ་བ་ནང་བཞིན་ད་ག་རང་གོ་ཡ་ཡིན། ནས་ཅིག་ལ་ཐོབ་འགྲོ་ཡ་ཅིག་མང་པོ་ཅིག་ཡོད་རེད། ཧ་གོ་གི་ཡོང་བ་སོང་དངོས་གནས། ཅིག་མི་རིགས་གཞན་པ་ཅིག་ལ་དར་འགྲོ་ཡ་ཅིག་ཤོར་འགྲོ་ཡ། དེ་ནས་རྦད་དེ་ཚང་མ་ཅིག་རྫི་འདྲ་བོ་ལངས་བྱས་ནས་དེ་ནས་ཞེ་པོ་ཞིག་ཡོང་ཡ་ཡོད་རེད་ང་ཚོ། བྱས་ཙང་གང་ལྟར་དེ་རིང་འདི་གཏན་འབེབས་བྱེད་ཡ་དེ་ང་ཚོ་བམ་ལེན་བསྟན་བཟང་ཐོག་ནས་བྱེད་དགོས་ཡ་ཆགས་ཀྱི་རེད། བྱེད་དགོས་ཀྱི་རེད་བསམ་གྱི་འདུག་གང་ལྟར་ད་ལྟ་ལངས་བསྡད་མཁན་གང་ཟག་འདི། འདི་རིགས་བྱས་ནས་གཏན་འབེབས་ད་ག་རང་ཅིག་ཆ་ལོ་རྒྱུས་ཁུངས་འཁྱོལ་ལ་མི་འཁྱོལ་འགྲོ་གི་འོ་ན། ང་འདི་ལོ་རྒྱུས་ནག་ཉེས་ནག་སོབ་ནང་ལ་བསྡད་སྙིང་བྲོ་གི་མི་འདུག་འོ་དེ་གསལ་པོ་བྱས་ནས་ཞུ་ཡ་ཡིན། སྤྱི་འཐུས་མཁན་པོ་བཀའ་དྲིན་དངོས་གྲུབ་ཟེར་ན་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ལ་དྲི་བ་དྲི་ཡ་གཅིག་དེ། ད་ལྟ་ང་ཚོ་འདིའི་ལག་པ་ལ་གནང་བསྡད་པ་དེ་བོད་ཀྱི་རྒྱལ་དར་བྱུང་རིམ་བཤད་དགོས་རེད། བོད་ཀྱི་རྒྱལ་རབས་བྱུང་རིམ་བཤད་བཤད་འགྲོ་གི་ཡོད་རེད། གལ་སྲིད་བོད་ཀྱི་རྒྱལ་རབས་ཀྱི་བྱུང་རིམ་འདི་ནི་བཤད་བཤད་ཡིན་ན་ངས་མཐའ་གཅིག་ལ་འདི་ལ་དགག་པ་ཡོད། ཚུར་ཆུ་ནུ་ཁོ་ཡ་དེ་ལ་དགག་པ་ཡོད་ལ། དེ་བཟོ་བཅོས་ཁྲིམས་འཆར་ལ་100%་དེ་ལ་དགག་པ་ཡོད། ངས་འདི་བོད་ཀྱི་ལོ་རྒྱུས་ཀྱི་བཤད་བཤད་རེད་ངས་བསམ་གྱི་མེད། ཐོག་མ་ནས་ཀུན་སློང་རྩ་ནས་འཁོར་མེད་ངས། འདི་བོད་ཀྱི་རྒྱལ་དར་གྱི་བྱུང་རིམ་བཤད་གི་ཡོད་ར་ངས་ངོས་འཛིན་བྱེད་གི་ཡོད། བོད་ཀྱི་རྒྱལ་རབས་ཀྱི་ལོ་རྒྱུས་བཤད་དགོས་ན་དེ་ནི་ད་རེས་ངས་གོང་ལ་བཤད་པ་དེ་སྲོང་བཙན་ཆོས་རྒྱལ་ག་ས་གཉའ་ཁྲི་བཙན་པོ་ལྔ་ནས་ཞང་ཞུང་གི་རྒྱལ་པོ་42་སུམ་པ་12་རྒྱལ་ཕྲན་12། ཞི་རུ་གྱི་རྒྱལ་རྒྱུད་18་ཟེར་གི་དེ་ཚོ་ཚང་མ་མཁས་དགོས། ད་ག་ནང་བཞིན་མེད་དེ་གཉའ་ཁྲི་བཙན་པོ་ནས་ད་འདི་གི་བབ་ལ་རིམ་པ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 ་ཆོས་རྒྱལ་གོང་ཚད་དེ་ཚོ་བཤད་དགོས། ཡིན་ན་དེ་ཚོ་འདི་ནས་ཡོད་མ་རེད། དེ་ཡིན་དུས་འདི་བོད་ཀྱི་རྒྱལ་པོ་གི་ཟེར་ན་མ་གཏོགས་བོད་ཀྱི་རྒྱལ་རབས་ཀྱི་བྱུང་རིམ་བཤད་གི་ཡོད་ན། དེ་ཁ་གསལ་པོ་བཟོ་དགོས་རེད། ཚོགས་གཙོ་སྟངས་འཛིན་བྱེད་དགོས་རེད་བ། ད་ལྟ་གཏན་འབེབས་འདི་བོད་ཀྱི་རྒྱལ་རབས་ལོ་རྒྱུས་གཏན་འབེབས་རེད་དང་བོད་ཀྱི་རྒྱལ་དར་གཏན་འབེབས་རེད། བོད་ཀྱི་རྒྱལ་རབས་ལོ་རྒྱུས་བྱེད་རྒྱུ་ནི་ངས་མཐའ་གཅིག་ལ་དགག་པ་ཡོད། བྱས་ཙང་ངས་དེ་བསམ་གི་ཡོད་མ། ངས་རྒྱལ་དར་རེད་བསམ་གི་ཡོད་རེད། རྒྱལ་དར་གི་འདི་ཁ་བྱང་ཁོ་རང་ནང་ལོགས་ལ་ཡང་བོད་ཀྱི་རྒྱལ་དར་སྤྱི་བཤད་ཡོད་རེད། དེ་གི་ནང་གསེས་བཤད་དུས་དོན་ཚན་བཞི་པ་རྒྱལ་དར་གྱི་བྱུང་རིམ་རེད་མ་གཏོགས་རྒྱལ་རབས་བྱུང་རིམ་མ་རེད། རྒྱལ་རབས་སྤྱི་བཤད་མ་རེད། བྱས་ཙང་ངས་ད་རེས་གོང་ལ་ཅིག་ཞུས་ཟིན་པ་ཡིན། གལ་སྲིད་བོད་ཀྱི་རྒྱལ་དར་ཟེར་ཐ་སྙད་ཡོད་མེད་ལ་མ་ལྟོས་པའི་གང་གི་སྲོང་བཙན་སྒམ་པོ་སྔོན་གྱི་རུ་དར་ཡིན་ན་འདྲ། ག་རེ་ཡིན་ན་འདྲ། ག་རེ་ཡིན་ན་འདྲ། རྒྱལ་ཕྲན་སྔོན་ག་རེ་མིན་གྱི་ག་རེ་ཡོད་ན་ཡང་ལོ་རྒྱུས་འདི་ནང་འདུག་དཔེ་མཚོན་མེད་ན་ཡང་ལོ་རྒྱུས་འདི་ནས་གསལ་ཡོད་ན་ང་ཚོ་ཚང་མའི་བློ་སྐྱེད་རེད་ཟེར་ངས་ཞུ་ཚར་ཡིན། དེ་བསྟན་ཤོག་ཟེར་ངས་ལབ་ཡོད། སྤོབས་པ་ཆེན་པོའི་སྒོ་ནས་ལབ་ཡོད། ངས་དེ་རྒྱལ་རབས་ལོ་རྒྱུས་རེད་དྲན་གི་མེད། ངས་ཁ་སང་སྔོན་མར་ཞུ་དཔལ་ལྡན་ཚོགས་གཙོ་མཆོག་འདི་རེད་འདི། སྲོང་བཙན་སྒམ་པོའི་རྗེས་སུ་ཞུགས་པའི་དཔལ་ལྡན་ས་སྐྱ་པའི་ལུགས་གཉིས་སངས་རྒྱས་པའི་གི་རྒྱལ་རྟགས་ཟེར་ན་འདི་རེད། དམ་སྒྲོན་ཟེར་ན་འདི་རེད། འདི་རྒྱ་ལོ་དེ་བོད་ཀྱི་སྲིད་དབང་བཟོ་བའི་གི་རྒྱལ་རྟགས་རེད། དེ་རེད། སྤྱིར་བཏང་ང་ཚོ་ཨ་ནི་མི་གོང་རིམ་ཅན་ཉན་ཡོང་དུས་རྒྱལ་རྟགས་དང་རྒྱལ་དར་གཉིས་ཁྲིད་བསྡད་པའི་གོ་བཀའ་མོལ་གསུང་མཁན་མང་པོ་གནང་སོང་། རྒྱལ་དར་ཤེས་ཤིང་སོགས་ཉན་དེར་རྒྱལ་རྟགས་རྒྱལ་རྟགས་རྒྱལ་རྟགས་ནང་དུ་བཤད་བསྡད་འདུག་ད་རྒྱལ་རྟགས་ཤེས་ཤིང་ག་ཨ་སོ་རེད་འོང་རྒྱལ་དར་རྒྱལ་དར་ནང་བཤད་བསྡད་འདུག་ད་རྒྱལ་དར་ཤེས་ཤིང་སོགས་རེད་འོང་རྒྱལ་རབས་རྒྱལ་རབས་ནང་བཤད་ཚར་འདུག་དེ་ཡིན་དུས་དཔལ་ལྡན་ཚོགས་གཙོ་གིས་སྟངས་འཛིན་བྱས་པའི་ཐོག་ནས་འདི་རྒྱལ་རབས་ལོ་རྒྱུས་ཀྱི་ང་ཚོ་གཏན་འབེབས་བཟོ་གི་ཡོད་དོ། རྒྱལ་དར་གྱི་ལོ་རྒྱུས་གཏན་འབེབས་བཟོ་གི་ཡོད། དེ་ངེས་པར་དུ་ཤེས་རོགས་གྱིས། མ་གཏོགས་ང་ཚོ་འདི་འཁྲུལ་འགྲོ་གི་འདུག་མི་རྒྱ་ཤོག་ག་ནས་བྱེད་ཀྱི་ཤེས་མི་འདུག་རྒྱལ་དར་བོད་ཀྱི་རྒྱལ་དར་བྱུང་རིམ་རེད་བསམ་དུས་ནི་རྒྱལ་རབས་ལོ་རྒྱུས་ཁུལ་དེ་ནང་འགྲོ་བསྡད་ཀྱི་འདུག་དེ་ཚོ་རྩ་ནས་སྤྱིར་བཏང་ཤེས་ཤེས་ཉེས་དང་ཉེས་ཤེས་ཉེས་ཡིན་གྱི་རེད། དེ་ཚོ་ཡག་པོ་བཟོ་གསུམ་བཞི་ཚོ་12་ཚོ་བཤད་དགོས་རེད་གི་མ་གཏོགས་ཅིག་ཤེས་མདོག་མདོག་དང་ཤེས་མདོག་མདོག་འདྲ་བ་བྱས་ནས་རྒྱལ་དར་བྱུང་རིམ་སྐབས་ལ་རྒྱལ་རབས་ལོ་རྒྱུས་དང་ཞིབ་དཔྱད་ཅིག་བྱས་བཟོ་སོང་། དེ་ཚོ་དེ་ནི་ངས་རེད་རྩ་ནས་དྲན་གི་མི་འདུག་དེ་ཚོ་དཔལ་ལྡན་ཚོགས་གཙོ་ཐག་བཅད་རོགས་གྱིས། རྒྱལ་དར་བྱུང་རིམ་དང་རྒྱལ་རབས་བྱུང་རིམ་རེད། ཚོགས་གཙོས་ད་གིན་ནས་ཞུས་ཡིན་པ། ཡིག་ཐོག་གང་ཡོད་པ་དེའི་ཐོག་ནས་འགྲོ་དགོས་རེད། ད་ང་ཚོ་ཞེ་པོ་བཤད་བསྡད་ན་ག་ཚོད་ཕན་ཐོགས་ཀྱི་ཡོད་མེད་གནས་ཚུལ་ཞིག་ཆགས་བསྡད་ཀྱི་རེད། ཡིག་ཐོག་གང་ཡོད་པ་དེ་ལ་དགོངས་པ་བཞེས་དགོས་རེད། དེ་ལ་བཟོ་བཅོས་འཁུར་དགོས་ན་བཟོ་བཅོས་འཁུར་དགོས་རེད། དེ་དང་འབྲེལ་བའི་ཐོག་ནས་གསུང་དགོས་རེད། མ་གཏོགས་ང་ཚོ་དུས་ཚོད་ད་མང་པོ་ཅིག་བཏང་བསྡད་ན་ཕན་ཐོགས་ཞེ་པོ་ཡོད་མ་རེད། དེ་ཚང་མས་ལོ་རྒྱུས་འདྲ་བོ་གསུངས་བསྡད་ན་དེ་གནས་ཚུལ་དེ་ཆགས་བསྡད་རེད། ད་ཡིག་ཐོག་གང་ཡོད་པ་དེ་ཟེར་ནས་ཚོགས་གཙོས་གསལ་པོ་བྱས་ནས་ཞུས་ཟིན་པ་ཡིན། སྤྱི་འཐུས་དབང་འདུས་རྡོ་རྗེ་ལགས། སྤྱི་འཐུས་དབང་འདུས་རྡོ་རྗེ་ལགས། སྤྱི་འཐུས་མཁན་པོ་བཀའ་དྲིན་དངོས་གྲུབ་ཟེར་རྣམས་ལ་ལས་རིམ་རྣམས་ཡར་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཡི་གེ་ན་ཡོད་པ་ཙམ་མ་ལབ་རྒྱ་ཆེ་མང་ཚོགས་མཁྱེན་དགོས་རེད་བ། རྒྱལ་རབས་ལོ་རྒྱུས་གཏན་འབེབས་རེད་དང་རྒྱལ་དར་གཏན་འབེབས་དེ་མ་ཁ་ལ་གསུངས་དེ་ལ་དཀའ་ལས་ཅི་འདུག་ད་གིན་གོང་དུ་ཞུས་ཡིན་པ་དེ་བཟོ་བཅོས་ཚིག་བརྗོད་དེ་རྒྱལ་དར་གྱི་འབྲེལ་བའི་ཐོག་ནས་ཡར་སླེབས་ཀྱི་རེད་བ། ཚང་མ་གིས་གཟིགས་བསྡད་རེད། གྲོས་ཚོགས་འཐུས་མི་རྣམ་པས་དེ་ག་རང་མཁྱེན་དགོས་རེད། གཟིགས་མཁན་རྣམ་པ་གིས་དེ་ག་རང་གཟིགས་བསྡད་ཀྱི་རེད། ད་ལྟ་ཡོང་སྲིད་ཡོང་སྲིད་དུས་ཚོད་འཕྲོ་བརླག་རང་རེད་བ། ད་དེ་ཕན་ཐོགས་སུ་གང་ཡང་མི་འདུག་བ་དེ། སྤྱི་འཐུས་དབང་འདུས་རྡོ་རྗེ་ལགས། ང་ཚོའི་ཟིན་བྲིས་ཐོག་མ་དེ་གི་ནང་ལོགས་ལ་ཡོད་པ་ནི་བསམ་ཚུལ་ཅིག་སེམས་ལ་དྲན་སོང་། ཡིན་ན་ཞུ་ཡག་གི་མ་བྱུང་། ད་ལྟ་དེ་གྲུབ་པ་དང་པོ་དེ་དྲན་ནས་ཞུ་ཡག་ལ། ངས་ལྟ་ཚུལ་ལ་ང་ཚོ་གི་མིང་དེ་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་བེད་སྤྱོད་བྱེད་ཕྱོགས་ཀྱི་ཁྲིམས་ཡིག་ལབ་ཡག་ཅིག་ངས་བཟོ་བཅོས་འགྲོ་ཆེད་དུ་ཡང་མེད། ཡིན་ན་བསམ་ཚུལ་ལ་དེ་ཁྲིམས་ཡིག་གི་ངོ་བོ་བྱས་ན་དེ་ཚོ་ནན་ལ་ཞིག་ཆད་མི་འགྲོ་བསམ་བསམ་འདྲ་ཞིག་ཚོར་སྣང་བྱུང་སོང་། དེ་ད་ལྟ་ངག་ཐོག་ནས་ལབ་ནས་བཟོ་ཆོག་གི་ཡོད་ན་ནི་ཁོ་དེ་འདྲའི་དགོངས་བཞེས་གནང་རོགས་གནང་། དེ་ནས་ཡིག་ཐོག་ནས་དེ་ལ་བཟོ་བཅོས་ཕུལ་ཡག་གི་འཆར་གཞི་མེད་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ལ་ད་ལྟ་ང་ཚོ་བཀའ་ཤག་གི་བསྐྱར་བཅོས་ཀྱི་དེའི་ཐོག་ནས་དོན་ཚན་8པ་གི་ནང་གསེས་གཉིས་པ་ཞིག་འདུག་དེའི་ནང་ལ་དོགས་འདྲི་ཞུ་ཡ་གཅིག་འདུག་མཐའ་མ་གི་མཇུག་གི་ཚིག་གྲུབ་དེ་ལ། གཉིས་པ་གི་ནང་གསེས་ཀྱི་མཐའ་མ་དེ་ལ་བོད་ཀྱི་རྒྱལ་དར་ཚོང་ཁེ་ཆེད་དུ་བཀོལ་སྤྱོད་མི་ཆོག་ལབ་དང་། ངས་དེ་ང་ལ་མོས་མཐུན་དེ་ང་རང་སེམས་ལ་དེ་ག་རེ་འདྲ་ཞིག་ཡིན་ན། གལ་སྲིད་དེ་ཚད་དང་ལྡན་པ་ཚུལ་དང་མཐུན་པ་ཁྲིམས་སྒྲིག་གཞི་དང་མཐུན་པའི་རྒྱལ་དར་ཅིག་རེད་འདོད་ན། དེ་ཚོང་ཁེ་ཆེད་ལ་མ་འགྲིག་པའི་རྒྱུ་མཚན་འདྲ་དེ་བཀའ་ཤག་ངོས་ནས་ག་རེ་ཟེར་ཡོད་ན་ཟེར། ད་ལྟ་དེ་བཤད་ཡིན། ལགས་ཚོགས་གཙོ་མཆོག་ད་ལྟ་བརྗོད་པ་དང་པོ་ཐོག་ལ་ཁྲིམས་འཆར་འདོན་མཁན་ལ་བཀའ་འདྲི་ཞུ་ཡ་ལ། ད་ལྟ་འདི་ང་ཚོ་རྒྱལ་རྟགས་དང་རྒྱལ་དར་ཚོགས་ཆུང་ནང་ལ་འཛིན་སྐྱོང་བཀའ་ཤག་གི་སྐུ་ཚབ་ཅིག་ཡོད་དེ་རེད། འདི་ཐོག་ལ་རྣམ་པ་ཚོ་གིས་གོ་བསྡུར་དང་དེ་འདྲ་བྱས་མེད་པ་དང་། ད་ལྟ་བསྐྱར་བཅོས་ཅིག་གནང་ཕོད་དགོས་རྒྱུ་མཚན་ག་རེ་ཆགས་ཡིན་ན། འཛིན་སྐྱོང་བཀའ་ཤག་གི་སྐུ་ཚབ་ཡོད་པ་རེད་བ། དེ་གཅིག་བཀའ་འདྲི་ཞུ་ཡ་ཡིན། དེ་ནས་ད་ལྟ་དོན་ཚན་17པ་གི་འདི་ནང་ལ་དྲུག་པ་དང་བདུན་པ་ལ་ད་བཀའ་ཤག་གི་བཀའ་འཁྲོལ་མེད་པ་གལ་སྲིད་ད་རྒྱལ་རྟགས་སམ་དེ་ཚོ་རྒྱལ་རྟགས་དེ་ཚོ་ཨ་ནི་གལ་སྲིད་འདྲ་མི་འདྲ་བྱས་པ་ཡིན་ན་ཨ་ནི་འབྲེལ་བ་ཡོད་མདོག་སྟོན་ཐབས་བྱེད་མི་ཆོག་ད་མི་ཆོག་མི་ཆོག་ལ་ནི་བདུན་པ་དྲུག་པ་དང་བདུན་པ་གཉིས་ཆར་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་གལ་སྲིད་དེ་འདྲ་བྱས་པ་ཡིན་ན་ཨ་ནི་ཆད་པ་ཉེས་པ་དེ་ད་ལྟ་དེ་བ་ལ་དོན་ཚན་22པ། སྒྲིག་གཤོམ་དང་ཉེས་ཆད་ལ་དེ་རྣམས་ཚུད་ཀྱི་ཡོད་རེད་ཚུད་ཀྱི་ཡོད་མ་རེད། དེ་རྣམས་དམིགས་བསལ་འབུར་སུ་དོན་ཚན་དང་པོ་གཉིས་པ་གསུམ་པ་བཞི་པ་ལ་བཏོན་ཡོད་རེད། དེ་ཚོ་ནང་དམིགས་བསལ་ཁ་གསལ་ཡིན་མི་འདུག་ད་དེ་གལ་སྲིད་བྱས་པ་ཡིན་ན་ནི་ཆད་པ་ཉེས་པ་འདུག་ཡོད་རེད་ཡོད་མ་རེད་ཟེར་དང་པོ་དེ་གཅིག་ཞུ་ཡ་ཡིན། དེ་ནས་ད་ལྟ་དེ་ང་ཚོ་གི་རྒྱལ་རྟགས་ཀྱི་དེ་ནང་ལ་རི་མོ་དེ་ནང་ལ་ང་རང་ཚོ་གི་ཚོགས་ཆུང་གི་དེ་ནང་ལ་བདེན་པ་གཉིས་བརྒྱད་འགྱུར་གཅིག་ལ་དེ་ཚག་བྱས་ཨ་ནི་ཤད་གཅིག་མ་གཏོགས་ཡོད་མ་རེད། ད་ལྟ་དེ་ནང་ལ་ཡང་ཤད་གཉིས་བྱེད་རྒྱུ་གཅིག་འདུག་ཡང་ཤད་གཅིག་བྱེད་རྒྱུ་འདུག་བ། དེ་ལས་འདུག་དེ་དེ་ག་རེ་གོ་དགོས་རེད། དེ་ག་རེ་ཡིན་ཟེར་དགོས་རེད་ཟེར་ཏེ་འགྲེལ་བཤད་ཅིག་རྒྱག་དགོས་འདུག་དང་པོ། ཡིག་ཆ་23ལ་འབྲེལ་བའི་ཐོག་ནས། གནས་ཚུལ་ཁ་ཤས་བཀའ་འདྲི་ཞུས་གྲུབ་སོང་། གཅིག་ཞུ་འདོད་ཡོད་པ་དེ་འདི་ཡིན། ག་རེ་ཟེར། དོན་ཚན་8པའི་གི་ནང་གསེས་13ནང་ལོགས་ལ་ཡིན་ནའི་རེད། དེ་རྗེས་ལ་དོན་ཚན་17གྱི་དགོངས་དག་17རེད་མི་འདུག་གསར་འཇུག་གནང་བཞག་པའི་གི་22པ་ནང་ལོགས་ད་ག་རང་ཆགས་བསྡད་ཀྱི་འདུག་རྒྱལ་དར་མེ་སྲེག་བཏང་ཡ་དང་བཅས་པའི་ཐོག་ནས་ཡིན་ནའི་རེད། ཨ་ནི་རྒྱལ་དར་དང་རྒྱལ་དར་རྒྱལ་གླུ་དེ་ཚོ་རྩིས་མེད་བཏང་འདུག་ཞེས་དེ་ལ་ཚིག་དེ་ཚིག་སྦྱོར་བེད་སྤྱོད་བཏང་གནང་ཡ་དེ་རྐང་བཙུགས་ནས་རྐང་བཙུགས་ནས་ཞེས་བྲིས་གནང་བཞག་དེ་ཡང་རྒྱུན་ལྡན་ནས་ང་ཚོ་བཅའ་ཁྲིམས་དང་སྒྲིག་གཞི་ནང་བེད་སྤྱོད་བཏང་གནང་ཡ་ཚིག་ཅིག་ཆགས་ཀྱི་ཡོད་ན་ཞུ་ཡ་གཅིག་དང་། ཨ་ནི་གཅིག་ཆེད་མངགས་ཟེར་བྱས་ཚིག་ཁ་སྐད་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་རྐང་བཙུགས་ནས་ཞེས་དེ་ཚིག་གཞན་པ་བེད་སྤྱོད་བཏང་ཡ་ཞིག་དགོངས་པ་བཞེས་ཨ་ཡོད་ན་ཞེས་ཞུ་ཡ་ཅིག་བྱས། འདི་ནང་བཞིན་འདི་ཆགས་བསྡད་ཀྱི་འདུག་དོན་ཚན་9པ་ནང་ལོགས་ཀྱི་གསར་འཇུག་ནང་རེད་ཤག་བཞི་པ་དེ་ལ་ང་ཚོ་རྒྱལ་དར་དེ་ཆེད་ཕབ་ཞུ་ས་འདྲ་བོ་ཅིག་གང་ཟག་གལ་ཆེན་པོ་དེ་འདྲ་ཆགས་བསྡད་ཀྱི་ཡོད་ཙང་། དེ་ནང་ལ་ཕུང་པོ་ཕུང་པོ་སྐྱོན་ཞེས་སྐུ་ཕུང་སྐྱོན་ན་དགོངས་པ་བཞེས་ཨ་ཡོད་ན་ཞུ་ཡ་དེ་ཡིན། དེ་ཡང་ཚིག་དེ་ལན་པོ་ཕུང་པོ་ཞེས་དེ་dead body ཞེས་གང་ཚུགས་ཆོག་དེ་འདྲ་བྲིས་ནས་ཡང་རྣམ་པ་མ་ལེན་པ་བཟོ་འདྲ་ཆགས་བསྡད་ཀྱི་འདུག་ཞུ་ཡིན། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཡིག་ཆ་ཨང་23པ་དང་འབྲེལ་ནས་བརྗོད་པ་དང་པོ་ཐོག་ལ་ཆ་ཤས་ཅིག་ལེན་ཡ་ཡིན། དང་པོ་དེ། ཨ་ནི་ཁ་སང་ཚོགས་ཆུང་གི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་དེ་སོགས་ཀྱི་བྱུང་རིམ་དང་འགྲེལ་བཤད་དེ་འདྲ་གནང་ཡོད་རེད། དེ་ཚོ་སྐོར་ལ་བཀའ་ཤག་གིས་དེ་རིང་བསྐྱར་བཅོས་གང་ཡང་གནང་མི་འདུག་དེ་ཚོ་ཚང་མ་འགྲིག་བསྡད་པ་ལ་ངོས་འཛིན་གནང་གི་ཡོད་དམ་མེད། ངོས་འཛིན་གནང་བ་རེད་པས། ཞུ་ཡ་གཅིག་དེ་ཆགས་ཀྱི་ཡོད། ཡིན་ན་ཡང་ང་རང་འདྲ་ཡིན་ན་རྒྱལ་དར་བེད་སྤྱོད་བཏང་ཕྱོགས་དེ་ངེས་པར་དུ་ང་ཚོ་གིས་གཏན་འབེབས་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་དེ་ལས་སྤྲོས་པའི་ང་ཚོས་ད་ལྟ་རྒྱལ་དར་ལ་བཟོ་བཅོས་དང་འགྲེལ་བཤད་དང་བྱུང་རིམ་དང་ད་དེ་ཚོ་ཁུངས་ལུང་མེད་པ་གི་འགྲེལ་བཤད་རྒྱག་ཡ་དེ་ཚོ་ད་ལྟ་དུས་བབ་མི་འདུག་དེ་ཞུ་ཡ་གཅིག་དོགས་པ་བྱུང་སོང་། དེ་ནས་མར་སླེབས་ཡོང་དུས་ཨ་ནི་དོན་ཚན་8པ་གི་ནང་གསེས་12དེ་རེད། བོད་ཀྱི་རྒྱལ་དར་སྐེད་པ་མན་ཆད་ཀྱི་གྱོན་ཆས་སམ་གྱོན་གོས་ཀྱི་ཆ་ཤས་གང་རུང་དུ་བེད་སྤྱོད་མི་ཆོག་ལ། གདིང་གཞི་གདན་དང་འབོལ་གདན་ཟེར་ཚིག་དེ་ཚོ་ལ་ཚིག་དེ་ཚོ་གི་འབྲི་སྟངས་ཐོག་ནས་ཏག་ཏག་བསྡད་མི་འདུག་འདི་ག་འདྲ་ཡིན་ན། བོད་ཀྱི་རྒྱལ་དར་དེ་སྐེད་པ་མན་ཆད་ཀྱི་གྱོན་ཆས་ལ་བེད་སྤྱོད་གཏོང་མི་ཆོག་ལབ་ཚར་དུས་དེའི་འོག་ལ་ལྷམ་དང་རྐང་ཤོབ་དང་དེ་ཚོ་ལ་དེ་ག་རེ་ཟེར་དགོས་རེད། བྲིས་མི་ཆོག་ཟེར་ཡ་དེ་ཚིག་དེ་སྡུག་ཅག་ཆགས་ཀྱི་ཡོད་རེད། སྐེད་པ་མན་ཆད་ལ་ར་ལྷམ་གོག་དང་རྐང་ཤོབ་དེ་ཚོ་མགོ་ལ་གོན་མཁན་ནི་ཡོད་ཀྱི་མ་རེད། ཨ་ནི་དེ་གི་ཚིག་གི་འགྲོ་སྟངས་དེ་ཡང་ཏག་ཏག་བསྡད་མི་འདུག་འདི་ག་འདྲ་ཞིག་བྲིས་པ་ཡིན་ན་ཟེར། དེ་གཅིག་རེད། གདིང་གཞི་གདན་དང་ཟེར་ཏེ་གདན་བཏིང་ཡ་མེད་མཁན་གྱི་གདན་གང་ཡང་ཡོད་ཀྱི་ག་འདྲ་ཡོད་རེད་ཡང་། གདན་ཡིན་དུས་ཁོ་བཏིང་ཡ་ཡིན་པ་ཡིན་ཡ་རེད། དེ་ཅི་དེ་ཚིག་དེ་ཚོ་ཏག་ཏག་བསྡད་མི་འདུག་ཟེར། འདི་ཚོ་ག་འདྲ་གི་དགོངས་པ་ག་འདྲ་ཞིག་བཞེས་ཡོད་ན་ཟེར། འོ་དྲི་བ་གཅིག་དེ་ཆགས་བསྡད་འདུག་དེ་ནས་ཤོག་གྲངས་5པ་ནང་ནས་ད་ག་རང་རེད། ད་སྤྱིར་བཏང་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་སོང་སྟེ། མི་སུ་རང་ནས་བཀའ་ཤག་གི་བཀའ་འཁྲོལ་མེད་པ་རྒྱལ་དར་སམ་རྒྱལ་དར་བཀོད་ཡོད་ཉེས་པའི་རྟགས་བཀོལ་སྤྱོད་བྱས་ཏེ་ཨ་ནི་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོང་དོན་གཏོང་ཐབས་བྱེད་མི་ཆོག་ཟེར། བཀའ་ཤག་གི་བཀའ་འཁྲོལ་ཡོད་ན་ཡང་བྱེད་ཆོག་ཡོད་རེད་དེ། ད་ག་ནང་འོ་ད་རེད་དང་རྣམ་པ་ཅི་རེད་ཀྱི་ཚོང་འབྲེལ་དང་ལས་རིགས་ཚོང་ཁང་སོགས་ཀྱི་ཚོང་རྟགས་དེ་ད་ལྟ་རྒྱལ་དར་དེ་བེད་སྤྱོད་བྱེད་མི་ཆོག་ཟེར། བཀའ་ཤག་བཀའ་འཁྲོལ་མེད་ན། ཨ་ནི་བཀའ་ཤག་གི་ཡང་ག་རེ་ཟེར་དགོས་རེད། དགའ་བོ་ཉེ་བོ་སྐྱེས་ལ་བཀའ་འཁྲོལ་གནང་ཡོད་དེ་བེད་སྤྱོད་བཏང་ཆོག་གི་ཡོད་རེད། འོ་དེ་ཅི་དེ་ད་ལྟ་བཀའ་ཤག་བཀའ་འཁྲོལ་མེད་པ་ཟེར་ཡ་དེ་རྩ་བ་ཉིད་ནས་དགོས་ཡ་མི་འདུག་ཟེར། དེ་ག་རེ་བྱས་ནས་རྒྱག་ཡིན་ན། འོ་ཞུ་ཡ་གཅིག་དེ་ཆགས་བསྡད་འདུག་དེ་ནས་མ་ད་ལྟ་དེ་ཨ་ལས་དེ་བྱུང་རིམ་དང་དེ་ཚོ་སྐོར་ལ་དེ་ཚོ་རྗེས་ལ་ངས་བརྗོད་པ་གཉིས་པའི་སྐབས་སུ་ཡོང་ཡིན་ཟེར། ད་ལྟ་བཀའ་ཤག་གི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་22པའི་ཐོག་ནས་དྲི་བ་ཅིག་ཞུ་ཡ་ཡོད། ག་རེ་ཞུ་ཡག་ཟེར་ན། ད་རེས་དཔལ་ལྡན་སྲིད་སྐྱོང་མཆོག་རེད། ད་ག་ནང་བཞིན་བདེ་སྲུང་བཀའ་བློན་ཐོག་ནས་རྩ་བའི་ད་ལན་དེ་བསྐྱར་བཅོས་ཀྱི་དེ་ཡོད་རེད། དེའི་ཐོག་ནས་ཁ་སང་ང་ཚོ་འདིའི་ནང་ལོགས་ལ་ད་བརྗོད་པ་དང་པོའི་ཐོག་ནས་བྱུང་རིམ་ལོ་རྒྱུས་དེ་གནད་འགག་ཆེན་པོ་ཅིག་དེའི་ཐོག་ལ་དོ་སྣང་མང་པོ་ཅིག་བྱས་ཡོད་རེད། བོད་ཀྱི་རྒྱལ་དར་གྱི་ཐོག་ལ་ཡིན་ན་འདྲ། རྒྱལ་རྟགས་ཀྱི་ཐོག་ལ་ཡིན་ན་འདྲ། དེའི་ཐོག་ལ་གནད་དོན་མང་པོ་ཅིག་དོ་སྣང་བྱས་ཡོད་རེད། བྱས་ཙང་ད་རེས་དེ་ནས་མར་གསུང་དུས་ཨ་ནི་བྱུང་རིམ་ལོ་རྒྱུས་ཐོག་ལ་ཁེ་རྟགས་མེད་གསུངས་སོང་། འདི་ག་རེ། དཔེར་ན་བྱུང་རིམ་ལོ་རྒྱུས་དེ་ངས་ད་རེས་འདིའི་ནང་ལོགས་ལ་བྱུང་རིམ་ལོ་རྒྱུས་དེ་གནད་འགག་ཆེ་ཤོས་ཀྱི་ཚུལ་ལོག་རེད། སྐྱབས་མགོན་རིན་པོ་ཆེ་གིས་ཐོག་མར་འདི་འབྲེལ་བ་ཞིག་མི་འདུག་བསམ། ང་དེ་འབྲེལ་བ་ཡོད། ངས་དེ་འབྲེལ་བྱས་ནས་དྲི་བ་དྲིས་ཡིན། ང་དང་ངའི་གི་བཀའ་ཤག་ག་བ་ཡོད་ན་བོད་གཞུང་དེ་དེ་ར་ཡོད་རེད་གསུངས་ཡོད་རེད། བྱས་ཙང་འདི་གནད་འགག་ཆེན་པོ་ཞིག་འདི་དེ་རིང་དེའི་གཞུང་དེ་གི་ང་ཚོ་གཏན་འབེབས་བྱེད་དགོས་རེད། ཁྲིམས་སྒྲིག་གི་ཐོག་ནས། བྱས་ཙང་དེ་ཡིན་དུས། དེ་བྱུང་རབས་ལོ་རྒྱུས་ཀྱི་རྣམ་པ་ཚོ་ད་ནི། ཅིག་ལྟ་མ་དགོས་པ་གཟིགས་མ་དགོས་པ་ཅིག་གནས་སྟངས་ག་རེ་ཅིག་ཆགས་པ་རེད། ཁ་ཚུར་དོགས་སློང་མང་པོ་ཞིག་ཡག་རྒྱུ་དེ་ཚོ་གནད་འགག་ཅིག་མ་མཐོང་རེད་པས། དེ་ཅིག་དྲི་བ་ཅིག་ཞུ་ཡ་འདོད་པ་བྱུང་སོང་། ཨ་ནི་གཉིས་པ་དེ་ད་ལྟ་ང་ཚོ་དོན་ཚན་9པའི་གི་ནང་ཚན་གསུམ་པ་ནང་ལོགས་ཅིག་ཞུ་ཡ་ཡོད། འདིའི་ནང་ལོགས་ལ་སྤྱིར་བཏང་དེ་ཡག་པོ་འདྲ་བོ་ཆགས་འདུག་བསམ་སོང་། ཁ་སང་འདིའི་ཐོག་ལ། ཁ་སང་ཚོགས་ཆུང་གིས་དེའི་ཐོག་ལ་དྲི་བ་ཅིག་ཕུལ་བ་ཡིན། ད་ལྟ་ང་ཚོ་ཁ་སང་དེའི་ནང་བོད་མི་མང་འདུས་སར་ཟེར་ཡ་དེ་དང་ད་དེ་ཚོ་གི་དགོངས་དག་དེ་འདྲ་འདུག་དེའི་འོག་ལ་ངས་ཞུ་ཡ་ལ། ད་ལྟ་ཐུག་རིན་དང་ཆུ་དྲོས་པ་སོགས་གཏན་ནས་བྱེད་མི་ཆོག་གསུངས་ར། ད་དེའི་ནང་ལོགས་ལ་ཁ་སང་དེ་དཔེར་ན་ཆུ་དྲོས་པ་སོགས་ལུས་ངག་ཡིད་གསུམ་གྱི་ཐོག་ནས་གུས་བརྩི་མེད་པའི་རྣམ་འགྱུར་གཏན་ནས་བྱེད་མི་ཆོག་ལབ་ན་ཨ་ནི་དེ་ཡག་པོ་འདྲ་ཚོར་སོང་། དེ་ཚིག་དེ་ཡར་བཅུག་ཆོག་ན་བཅུག་རོགས་གྱིས་དེ་གཅིག་ཞུ་ཡ་ཡིན། གཉིས་པ་དེ་ད་ལྟ་དེ་གོང་དུ་བོད་སྤྱི་འཐུས་ཅིག་གསུངས་སོང་། ང་ཚོ་ཚིག་ཐོག་ནས་སྤྱིར་བཏང་ད་དོན་དག་ཐོག་ནས་ད་ལྟ་སྲིད་སྐྱོང་གིས་ལན་བསྐྱོན་སོང་། ཁྱད་པར་གང་ཡོད་མ་རེད། ཁོ་དོན་དག་གོ་ཡ་དོ་རྐང་བཙུགས་ལབ་ཡ་དེ། ཡིན་ན་འདི་གི་ཚིག་གི་ཐོག་ནས་ཆེད་མངགས་ལབ་ཡ་དེ་ཏོག་ཙམ་ཚིག་དེ་ཅིག་ལན་པོ་འདྲ་བོ་དང་དེ་ར་འོས་པ་འདྲ་བོ་དེ་རིགས་ཚོར་སོང་། དེ་ཅིག་ལྗིད་མོ་རྒྱག་ཐུབ་པ་ན་ཡག་པོ་འདུག་ཟེར་བ་དེ་ཞུ་ཡ་ཡིན། ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བསྐྱར་བཅོས་ཀྱི་ཡིག་ཆ་ཨང་23པ་ཐོག་ལ་ཆ་ཤས་ལེན་ཡ་ལ་ད་ལྟ་དེ་དྲི་བ་ཅིག་ཞུ་ཡ་ཡོད། ད་ལྟ་ཡིག་ཆ་ཤོག་ལྷེ་གཉིས་པ་གི་ནང་ལོགས་ལ་དོན་ཚན་5པ་ནང་གསེས་དོན་ཚན་5པ་དེ་སྡིངས་ཆ་དང་གཏམ་བཤད་སྟེགས་བུ་མདུན་ཅོག་སྟེང་རྒྱལ་དར་འཁེལ་གཡོག་དང་། འདོན་ཐང་དུ་དཔྱང་ན་བྱེད་མི་ཆོག་ཟེར་འདུག་ཙང་ད་བོད་ཀྱི་རྒྱལ་དར་དེ་ང་ཚོ་དཔྱང་ཆོག་གི་ཡོད་མ་རེད་པས་ཟེར། ཡིན་གཅིག་གི་ནི་བསྒྲེངས་པ་རེད་མ་གཏོགས་སྒྲེང་འཛུགས་བྱས་པ་མ་གཏོགས་དཔྱང་ཆོག་གི་ཡོད་མ་རེད་པས། དེ་དཔྱང་ན་བྱེད་མི་ཆོག་ལབ་འདུག་དོན་དག་དེ་ག་རེ་རེད་ཟེར་བ་འདི་གཅིག་དྲི་བ་ཡིན། དེ་དྲི་བ་གཞན་པ་གཅིག་དེ་ལ་མ་གིའི་ཤོག་ལྷེ་5པ་གི་ནང་ལོགས་ལ་ཨ་ནི་ནང་གསེས་གཉིས་པ། མཛད་སྒོ་དང་འདུ་འཛོམས་ཁྲོམ་སྐོར་སྤྱི་པའི་བྱེད་སྒོ་ཁག་ཅིག་བར་རྒྱལ་དར་དང་རྒྱལ་དར་རྒྱབ་ལོགས་བེད་སྤྱོད་བྱེད་ཆོག་ཚད་མཐུན་ཡོང་བའི་འགན་ཁུར་འབྲེལ་ཡོད་གོ་སྒྲིག་བྱེད་པོ་ལ་ལེན་དགོས་ཟེར་བ་འདུག་གལ་སྲིད་ད་འབྲེལ་ཡོད་གོ་སྒྲིག་བྱེད་མཁན་དེ་འདི་ལ་ཚད་ལྡན་ཅིག་མ་བྱུང་བ་ཡིན་ན་འདི་ཉེས་ཆད་དེ་འབྲེལ་ཡོད་གོ་སྒྲིག་བྱེད་མཁན་ལ་རག་གི་རེད་དང་ཡང་ན་འདི་ཚད་ལྡན་མ་བྱས་ཀྱི་གང་ཟག་དེ་ལ་རག་གི་རེད། ཡང་ན་གང་ཟག་གཉིས་ཆ་ལ་ཆད་པ་དེ་བཅད་དགོས་ཀྱི་རེད། ག་འདྲ་རེད་ཟེར་བ་འདི་བཀའ་འདྲི་ཞུ་ཡིན། ཤོག་ཤོག་ད་ལྟ་གནད་དོན་ཁག་ཅིག་ལ་བཀའ་ལན་བྱུང་ཡོད་ཙང་ཞུ་མི་དགོས་ཐོག་ནས། དོན་ཚན་8པའི་གི་ནང་གསེས་15པ་དེ་ལ་ཅིག་བདེ་སྲུང་བཀའ་བློན་གྱིས་རྒྱ་གར་དང་གི་ཨ་ནི་དུས་ཅིག་འབྲེལ་བའི་ཐོག་ནས་འགྲེལ་བརྗོད་ཅིག་གནང་སོང་། གཙོ་བོ་དེ་ད་རྒྱལ་དར་དེ་སྒྲེང་འཛུགས་བྱས་ཚར་བའི་རྗེས་ལ་ཨ་ནི་གོམ་པ་གསུམ་རྒྱབ་ལ་སྤོ་ཡས་བྱས་རེད་བ། འདི་ཡི་པ་སོ་སོ་རྒྱ་གར་གྱི་ད་ལྟ་རྒྱལ་དར་གྱི་ཨ་ནི་བེད་སྤྱོད་བཏང་ཕྱོགས་ལབ་ར་དེ་Code of the Flag Code of India ཡོད་རེད་བ། དེའི་ནང་ལོགས་ལ་ད་ག་རང་བྱེད་དགོས་རེད་ལབ་ནས་སྒྲིག་གཞི་གི་ངོ་བོ་ཐོག་ནས་འཁོད་ཡོད་ན། ངས་དེ་འདྲ་ཅིག་མཐོང་མ་སོང་། ད་ལྟ་གོང་གསུང་ཡ་བྱས་ན་ཨ་ནི་ཁོ་ད་ཕལ་ཆེར་འདི་ཡིན་ས་རེད། དམག་མི་དང་སློབ་གྲྭ་དང་དེ་ཚོ་བྱེད་སྟངས་འགྲོ་ལུགས་ཀྱི་ཅིག་ངོ་བོ་ཐོག་ནས་དེ་འདྲ་བྱེད་བསྡད་ཀྱི་ཡོད་བསམ་པའི་སྒྲིག་གཞི་ཅིག་རེད་བསམ་གྱི་ཡོད་ས་རེད། ཨ་ནི་ད་ལྟ་ཁོང་གི་བཀའ་ལན་རང་ནས་ངས་མ་ཐབས་ཤེས་བྱུང་ཡང་དེ་བྱུང་མ་བྱུང་གསུང་གི་འདུག་བ། ད་ཡིན་ན་སྒྲིག་གཞི་དེ་སྤྱི་ཡོངས་ལ་ཁྱབ་ཡོད་འདུག་ཡང་རྗེས་མ་དེ་འགལ་སོང་འགལ་མ་སོང་ལབ་ནས་ཡོང་གི་རེད་བ། གཙོ་བོ་དམིགས་ཡུལ་དེ་རྒྱལ་དར་དེ་ཆེ་མཐོང་ལྡན་པའི་ཐོག་ནས་སྒྲེང་འཛུགས་བྱེད་དགོས་ཀྱི་ཡོད་ལབ་ཡ་ཞེས་རེད་བ། ད་ཅི་འགྲེལ་བརྗོད་བྱ་སྟངས་དེ་ཧ་ལམ་དམག་མི་ལྟ་བུ་དང་ཡང་ཅིག་སྒྲིག་འཛུགས་ཅིག་གི་ཡང་སྐབས་རེ་དེ་འདྲ་བྱེད་དུས་ང་ཚོ་མཐོང་བསྡད་ཀྱི་ཡོད་རེད་བ། བྱས་ཙང་ཡང་ཁོ་སྒྲིག་གཞི་ནང་ལོགས་མེད་པ་ཡིན་ན་ཡང་ང་ཚོས་ཡིན་གཅིག་མིན་གཅིག་སྒྲིག་གཞི་འདྲ་བོ་ཅིག་རྣམ་པ་འཁོད་དགོས་ཀྱི་ཡོད་ན་མེད་ན་ངས་གཙོ་བོ་བཀའ་འདྲི་ཞུ་བའི་ཐག་རང་ཡིན། Thanks for watching.